ད་དམིགས་བསལ་བ་ངས་ལོ་རྒྱུས་དེ་ཞུ་གི་ཡིན། ད་རྣམ་པ་ཚོས་ཡང་དམིགས་བསལ་མང་པོ་འདོན་གྱི་ཡོད་རེད་མ་གཏོགས་ལོ་རྒྱུས་དེ་མཁྱེན་མདོག་ཁ་པོ་མ་རེད། དམིགས་བསལ་མ་དེ་དང་པོ་ལྗགས་རྩོམ་གནང་མཁན་དེ་རྗེ་རིན་པོ་ཆེ་རང་གིས་ལྗགས་རྩོམ་གནང་རེད། བླ་མ་ཙོང་ཁ་པ་རྗེ་རིན་པོ་ཆེ་གིས་ལྗགས་རྩོམ་གནང་བ་རེད། རྗེ་རིན་པོ་ཆེས་ལྗགས་རྩོམ་གནང་ནས་ཡུལ་ད་ལྟ་འདི་ང་རང་ཚོ་ཡོད་བསྡད་པ་འདི་རེད་བ། རྗེ་རིན་པོ་ཆེ་བསྟོད་པ་ཆགས་ཀྱི་ཡོད་རེད། རྗེ་རིན་པོ་ཆེ་ཁོ་རང་ལ་བསྟོད་པ་ཕུལ་བ་ཆགས་ཀྱི་ཡོད་རེད། ལྗགས་རྩོམ་དང་པོ་གནང་མཁན་རྗེ་རིན་པོ་ཆེས་ལྗགས་རྩོམ་གནང་རེད། རྗེ་རིན་པོ་ཆེས་ལྗགས་རྩོམ་གནང་ཡ་འདི་ཨ་ནི་བསྟོད་པ་འདི་ཁོ་རང་གི་རྒན་ལགས། རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ས་སྐྱ་གི་འདི་རེད་བ། ད་སྐྱེས་ཆེན་དམ་པ། འོ་འདི་རྒན་ལགས་ཨ་ནི་རྗེ་བཙུན་རེད་མདའ་བ་གཞོན་ནུ་བློ་གྲོས་ལ་ཡང་ད་བསྟོད་པ་ཕུལ་བྱས་འདུག་སེ་ཕུལ་རེད། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། དྲི་མེད་མགོན་པོ་འཇམ་དབྱངས། ཐུབ་དབང་རིན་ཆེན་གསང་བའི་བདག། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་ཞེས་ནས་འདི་རེད། ཚིག་དང་པོ་དེ་ཚིག་ངོ་མ་དེ་རྗེ་རིན་པོ་ཆེས་ལྗགས་རྩོམ་གནང་སྟེ་ན་རྗེ་བཙུན་རེད་མདའ་བ་ལ་ཡར་ཕུལ། རྗེ་བཙུན་རེད་མདའ་བས་མར་གཟིགས་གནང་པའི་སྐབས་ལ་ཨ་ནི་རྗེ་བཙུན་རེད་མདའ་བས་ཨོ་ད་དེ་ཚིག་དེ་འགྱུར་བ་བཏང་གནང་བྱས། རྗེ་བཙུན་རེད་མདའ་བ་ཁོ་རང་གི་མཚན་དེ་ཕར་བསུབས་གནང་། དེ་ག་ཚོད་རེད། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ། གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་གསུངས་ཏེ། རྗེ་བཙུན་རེད་མདའ་བ་སོ་སོ་གི་གསུང་དེ་མཚན་དེ་ཕར་བསུབས་གནང་བྱས་རྗེ་རིན་པོ་ཆེ་མཚན་དེ་བསྐྱོན་གནང་རེད། ཨ་ནི་དེ་བསྟོད་པ་འདི་ཨ་ནི་ཁྱེད་རང་ལ་རན་པོ་འདུག་མ་གཏོགས་ང་ལ་རན་པོ་མི་འདུག་ཁྱེད་རང་ལ་རན་པ་འདུག་བྱས་ན་ནི་རྗེ་རིན་པོ་ཆེ་མར་གསོལ་རས་གནང་རེད། རྗེ་བཙུན་རེད་མདའ་བས་མར་གསོལ་རས་གནང་བྱས་ད་དེ་ནི་བོད་ཡོངས་སུ་རྫོགས་པ་ད་གངས་ཅན་ལྗོངས་ཡོངས་སུ་རྫོགས་པ་ལ་འབད་ཁོ་ན་ཅིག་དམིགས་བསལ་མ་དེ་ཤུགས་ཅིག་དར་ཁྱབ་ཆེན་པོ་ཅིག་བྱིན་རླབས་ཅན་བྱིན་རླབས་ཀྱི་ཚན་ཁ་ཅན་འོ་དེ་འདྲ་ཆགས་བསྡད་ཡོད་རེད། ད་དེའི་དོན་དག་འདི་བྱས་པ་ཡིན་ན། དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས། ད་གང་ལྟར་ང་ཚོའི་རིགས་གསུམ་མགོན་པོ་ཞིག་རེད་བ། རིགས་གསུམ་མགོན་པོ་ཟེར། ད་རིགས་གསུམ་མགོན་པོ་ཟེར་དུས་ཨ་ནི་རིགས་གསུམ་ག་རེ། འཕགས་པ་སྤྱན་རས་གཟིགས། རྗེ་བཙུན་འཇམ་པའི་དབྱངས། ཨ་ནི་འཕགས་པ་ཕྱག་ན་རྡོ་རྗེ་ཟེར་ནས་གསུམ་ཆགས་ཀྱི་འདུག་བ། ད་རིགས་གསུམ་མགོན་པོ་འདི་གནད་འགག་ཆེན་པོ་ག་རེ་ཆགས་འདུག་འདི་མཁྱེན་དགོས་རེད། ད་འདི་ཏོག་ཙམ་མཁྱེན་དགོས་རེད་ད། རིགས་གསུམ་མགོན་པོ་གནད་འགག་ཆེན་པོ་ཆགས་དགོས་ད་ག་རེ་ཟེར་ན། དེ་ང་རང་ཚོ་མི་རེ་རེ། མི་རེ་རེ་སངས་རྒྱས་པའི་སྐབས་ལ་རེད་བ། གང་ལྟར་སེམས་ཅན་གྱི་དོན། སེམས་ཅན་གྱི་དོན་ད་ཅིག་ག་སོ་རེད་ད། ཆ་ཚང་ཞིག་སྒྲུབ་པ་ལ། སེམས་ཅན་གྱི་དོན་ཐོགས་པ་མེད་པ་དང་ཆ་ཚང་སྒྲུབ་པ་ལ་ཡོན་ཏན་གསུམ་ཚང་དགོས་ཀྱི་ཡོད་རེད། ཡོན་ཏན་གསུམ། སེམས་ཅན་གྱི་དོན་ཆ་ཚང་ཞིག་སྒྲུབ་པར་བྱ་བ་ལ་ཡོན་ཏན་གསུམ་ཚང་དགོས་ཀྱི་ཡོད་རེད། ད་ཅིག་ག་སོ་བརྩེ་བ་མཐར་ཕྱིན་པ། རེད་བ། མཁྱེན་པ་མཐར་ཕྱིན་པ། ནུས་པ་མཐར་ཕྱིན་པ། ད་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་དགོས་ཀྱི་ཡོད་རེད། མཁྱེན་པ་མཐར་ཕྱིན་པ། བརྩེ་བ་མཐར་ཕྱིན་པ། ནུས་པ་མཐར་ཕྱིན་པ། མཁྱེན་བརྩེ་ནུས་གསུམ། ད་ང་རང་ཚོ་སུ་གང་ཟག་སུ་སུ་ཡིན་པ་ནས་སངས་རྒྱས་པའི་སྐབས་ལ་རེད་བ། ཡོན་ཏན་དེ་གསུམ་དེ་མཐར་ཕྱིན་པ་ནི་སེམས་ཅན་གྱི་དོན་འབད་པ་མེད་པར་སྒྲུབ་ཐུབ་ཀྱི་ཡོད་རེད། ཆད་པ་མེད་པར་འབད་པ་མེད་པར་སྒྲུབ་ཐུབ་ཀྱི་ཡོད་རེད། མཁྱེན་པ་མཐར་ཕྱིན་པ། བརྩེ་བ་མཐར་ཕྱིན་པ། ནུས་པ་མཐར་ཕྱིན་པ་ཟེར་ནས། ད་གང་ཟག་རེ་རེ་སངས་རྒྱས་པའི་སྐབས་ལ་ང་རང་ཚོ་ནི་རྗེ་བཙུན་འཇམ་དཔལ་མཁྱེན། འཕགས་པ་སྤྱན་རས་གཟིགས། ང་རྗེ་བཙུན་འཇམ་དཔལ་དབྱངས་ལ་དེ་ཡོད། ང་འཕགས་པ་སྤྱན་རས་གཟིགས་དེ་ཡོད། ང་རྗེ་བཙུན་སྒྲོལ་མ་ལ་དེ་ཡོད། ཨ་ནི་ང་འཕགས་པ་ཕྱག་ན་རྡོ་རྗེ་ལ་འབྲེལ་བ་ཡོད་ཟེར་མཁན་ཅིག་ལབ་ཐུབ་ཀྱི་ཡོད་རེད་དེ། ང་རང་ཚོ་མི་རེ་རེ་སངས་རྒྱས་པའི་སྐབས་ལ། ཁྱེད་རང་རང་རྗེ་བཙུན་འཇམ་དཔལ་དབྱངས། འཕགས་པ་སྤྱན་རས་གཟིགས། ཨ་ནི་དེ་ག་ནང་བཞིན་འཕགས་པ་ཕྱག་ན་རྡོ་རྗེ། རྗེ་བཙུན་སྒྲོལ་མ། འོ་རྒྱལ་བ་བྱམས་པ་མགོན་པོ། འོ་དེ་འདྲའི་གི་རྣམ་འགྱུར་ལ་འབད་དོ། ཁྱེད་རང་གང་ཟག་གཅིག་ཅིག་སངས་རྒྱས་བྱོན་ཟིན་པ་མཐའ་དག་གི་རྣམ་འགྱུར་ལ་ཡང་ཕེབས་ཐུབ་ཡོད། ཕེབས་ཀྱི་ཡོད་རེད། ཕེབས་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་དེ་ཁོ་རང་ཚོ་ཐུགས་རྒྱུད་ལོགས་ཀ་འགྲོ་གི་མ་རེད། ཐུགས་རྒྱུད་གཅིག་པ་རེད། ཐུགས་རྒྱུད་གཅིག་པ་རེད། ད་སོང་ཙང་ཅིག་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཟེར་དུས་ད་བརྩེ་བ་མཐར་ཕྱིན་པ་དེ་རེད། བརྩེ་བ་མཐར་ཕྱིན་པ་འཕགས་པ་སྤྱན་རས་གཟིགས་རྣམ་པར་ཤར་བ་དེ། གང་ཟག་གཅིག་སངས་རྒྱས་པའི་སྐབས་ལ། དཔེར་ན་ཁྱེད་རང་སངས་རྒྱས་པའི་སྐབས་ལ་ཁྱེད་རང་གི་སྙིང་བརྩེ་བའི་གི་ཡོན་ཏན་དེ། བརྩེ་བའི་ཡོན་ཏན་དེ་འཕགས་པ་སྤྱན་རས་གཟིགས་རྣམ་པར་ཤར་གྱི་ཡོད་རེད། ད་དེ་ནས་དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས་ཟེར་རྗེ་བཙུན་འཇམ་པའི་དབྱངས། ཁྱེད་རང་གི་མཁྱེན་པའི་ཡོན་ཏན་དེ་མཁྱེན་པ། མཁྱེན་པའི་ཡོན་ཏན་དེ་རྗེ་བཙུན་འཇམ་པའི་དབྱངས་རྣམ་པར་ཤར་གྱི་ཡོད་རེད། གང་ཟག་གཅིག་རེད། ད་ང་རང་མི་རེ་རེ་སངས་རྒྱས་པའི་སྐབས་ལ་གང་ཟག་གཅིག་འཕགས་པ་སྤྱན་རས་གཟིགས། རྗེ་བཙུན་འཇམ་པའི་དབྱངས། རྗེ་བཙུན་སྒྲོལ་མ། འཕགས་པ་རྒྱལ་བ་དེ་ག་ཚོད་རྗེ་བཙུན་བྱམས་པ་མགོན་པོ། འོ་དེ་ག་ནང་བཞིན་ཨ་ནི་འཕགས་པ་ཕྱག་ན་རྡོ་རྗེ་རྣམ་པ་སངས་རྒྱས་གྲངས་ལས་འདས་པའི་རྣམ་པར་ཤར་གྱི་ཡོད་རེད། གང་ཟག་གཅིག་རང་། ད་གཙོ་བོ་དེ་གསུམ་ཆགས་སོང་། མཁྱེན་བརྩེ་ནུས་གསུམ་དེ། ད་རིགས་གསུམ་མགོན་པོ་ཞུ་ཡ་དེ། ད་དེ་ནས་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་ནུས་པ་མཐར་ཕྱིན་པ་དེ། ནུས་པ་མཐར་ཕྱིན་པ་དེ་ཨ་ནི་གསང་བའི་བདག་གསང་བའི་བདག་ཟེར་ནི་འཕགས་པ་ཕྱག་ན་རྡོ་རྗེ་དེ། འཕགས་པ་ཕྱག་ན་རྡོ་རྗེ་རེད། སོང་ཙང་འཕགས་པ་ཕྱག་ན་རྡོ་རྗེ་ཨ་ནི་ཁྱེད་རང་རེད་པ། ད་བླ་མ་ཁྱེད་རང་ད་གང་ཅི་ད་ང་རང་ཚོའི་རྗེ་བཙུན་ག་ཚོད་བླ་མ་རྗེ་རིན་པོ་ཆེ་གིས་ཨ་ནི་རྗེ་བཙུན་རེད་མདའ་བ་ལ་ཡ། རྗེ་བཙུན་རེད་མདའ་བ་ཁྱེད་རང་བར་དུ་ངའི་བླ་མ་ཁྱེད་རང་འདི་རེད་ཤག་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པའི་བརྩེ་བ་མཐར་ཕྱིན་པ་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད་ཤག་ཨ་ནི་མཁྱེན་པ་མཐར་ཕྱིན་པ་རྗེ་བཙུན་འཇམ་དཔལ་གྱི་སྤྲུལ་པ་རེད་ཤག་ནུས་པ་མཐར་ཕྱིན་པ་འཕགས་པ་ཕྱག་ན་རྡོ་རྗེའི་སྤྲུལ་པ་རེད་ཤག་གསང་བའི་བདག་པོ་འཕགས་པ་ཕྱག་ན་རྡོ་རྗེའི་སྤྲུལ་པ་རེད་ཤག་ཟེར་ནས། ཨ་ནི་དེ་འདྲའི་གི་སྤྲུལ་པ་ཅིག་ག་སྤྲུལ་གཞི། གངས་ཅན་མཁས་པའི་གཙུག་རྒྱན་རེད་མདའ་བ་གཞོན་ནུ་བློ་གྲོས་ཞབས་ལ་གསོལ་བ་འདེབས་ཟེར་ནས་བཀའ་གནང་བ་དེ། ཨ་ནི་རྗེ་བཙུན་རེད་མདའ་བས་རྗེ་རིན་པོ་ཆེ་ལ་མར་གསོལ་རས་གནང་བྱས། གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་གསུངས་ཡ་འདུག་ཟེར། ལོ་རྒྱུས་དེ་མཁྱེན་དགོས་རེད། ད་གཟོད་ད་ང་ཚོ་མཉམ་དུ་འདོན་གྱིན་གདའ། ད་དེ་ནས་དམིགས་བརྩེ་མ་བཞི་སྐོར་ཟེར་དང་དམིགས་བརྩེ་མ་ལྔ་སྐོར་ཟེར་དང་དམིགས་བརྩེ་མ་དགུ་སྐོར་ཟེར་དེ་ནི་དགོས་རེད། ད་ད་ལྟ་ང་རང་ཚོའི་ནམ་རྒྱུན་སྐྱོར་བའི་སྐབས་ལ་དམིགས་བརྩེ་མ་ལྔ་སྐོར་དེ་འདོན་བཞིན་ད་ད་ལྟ་ཡོད་པའི་ལྔ་སྐོར་རེད་བ། ད་ང་ཚོས་གདངས་འཐེན་པའི་སྐབས་ལ་ཡང་གདངས་དང་བསྟུན་བྱས་དམིགས་བརྩེ་མ་བཞི་སྐོར་བྱས་ནས་ཅིག་ག་བདུད་དཔུང་མ་ལུས་འཇོམས་མཛད་གསང་བའི་བདག་ཟེར་དེ་ཕར་བཞག་དེ་དམིགས་བསལ་བཞག་དགོས་རྒྱུ་མཚན་ཁྱད་ཡོད་མ་རེད། ད་གཙོ་བོ་དེ་གདངས་དང་བསྟུན་བཞག་རེད་བ། འོ་དེ་ད་ང་ཚོ་མཉམ་དུ་གདངས་ཤིག་འཐེན་བཞག་ཡིན་ད། འོ་ལགས་སོ། ད་དེ་ནས་ད་ལྟ་བར་དུ་ད་དེ་རེད། དེ་ག་སོ་རེད།